Yo, what's up? Welcome back to my YouTube channel, Biker Rinchen. ཨ་ནི་ད་ལྟ་འོ་ངེད་ཀྱི་ད་ལྟ་ཏ་རིག་1་རོ། ཨ་ནི་ཌོ་ནེ་ཤན་འདི་གི་ཚང་མ་ངེད་ཀྱི་ད་ལྟ་ཡ་སྐུ་ངོ་ཚ་འགྲོ། ཨ་ནི་ཡ་ལས་ཁུངས་ནང་ཆེད་སྐད་བཤད་བྱེད་བཟོ། སྐུ་ངོ་ལག་པ་ཕུལ་བའི་དེ་ཕྱིན་པ། ཨ་ནི་ལས་སླ་པོ་མི་འདུག་དེ་ཕུལ་ཡོད། ཁ་ཅིག་ལ་ན་ཡ་ས་གནས་གང་ནས་མ་ཡ་ཅིག་ཡི་གེ་འདྲ་ཞིག་དགོས་འདུག་ར། ལན་ཆོད་ད་ཅིག་ཡོད་ར། འོ་ཅིག་ཡ་སྙན་ཞུ་འདྲ་ཞིག་དགོས་འདུག་འོ་ཅིག་ད་ཉི་མ་ཞིག་དགོས་ས་ར། ཨ་ནི་ཡ་ད་དེ་ད། འོ་དེ་ད་ཤི་ཡོད་ཤི་ར་ད་ད། ཨ་ནི་དེ་ཅི་ལ་ཡི་གེ་དེ་གང་མ་ལེན་ན། ཨ་ནི་འོ་དེ་བརྙན་ཐུང་དེ་ངས་ཀོན་ཊི་ནིའུ་བཟོས་ར། Okay guys, ཨ་ནི་གཞན་པ་ཞེ་དྲག་དུས་ཚོད་གང་མང་པོ་བྱས། ད་རེས་ག་པར་འགྲོ་ཡ་ལབ་ན། ད་རེས་འགྲོ་པའི་གཞིས་ཆགས་འགྲོ་ཡ་རེད། ད་རེས་ཌི་མོ་ཀ་ར་སི་ཌེ་རེད། ཨ་ནི་ཚང་མ་ཧ་གོ་དགོས་པ་རེད། ཨ་ནི་ཕ་གི་ལ་ཨ་ནི་ཕང་ཤན་ག་རེ་འདུག་ཨ་ནི་ག་འདྲ་ཞིག་ལྟ་བ་ར། ཨ་ནི་འགྲོ་པའི་གཞིས་ཆགས་སྟོན་ར། ག་འདྲ་ད་རེས་དུས་ཆེན་ཌི་མོ་ཀ་ར་སི་ཌེ་ལ་ག་འདྲ་འགྲོ་ཞིག་འདུག་ཨ་ནི་ཕང་ཤན་ག་འདྲ་འགྲོ་ཚུགས་འདུག So let's see གང་འགྲོ་འདུག་མ་རེད། ཨ་ནི་ཨོ། ངའི་ཡུ་ཊུབ་ཆེ་ནལ་སྟེང་གསར་པ་ཡིན་པ་ན་སབ་སི་ཀ་རའིབ་བྱས་ཏེ་ཡིན་གཅིག་མིན་གཅིག་དྲན་པ་ཞིག་ཞུ། ཨ་ཅེ་མང་པོ་ཅིག་ལྟ་གི་འདུག་ར། སབ་སི་ཀ་རའིབ་བྱེད་ཀྱི་མི་འདུག་ར། སབ་པོར་ཊི་བྱེད་འདོད་ཡོད། ང་ཚོ་འདི་ག་འདྲ་དཀའ་ལས་རྒྱག་གི་ཡོད་ར། སབ་པོར་ཊི་བྱེད་ཀྱི་མི་འདུག་ར། ཆོ་རུ་པོ། ཡ་ཡ་ལགས་སོ་ནི། ཨོ་ཡ་ནི་དེ་ནས་ཡ་དུས་ངན་དུས་ཆུང་། བོད་ཀྱི། चलो गाइस, मुझे कौन मिला भाई, अपने कॉलोनी का बंदा, धोबी जा रहे हैं। First time scooty चला रहे हैं लग रहा है मेरे ख्याल से भाई। कौन है? आपो है, आपो है, आपो। ओ भाई यार, आपो है, आपो। चलो, अपने कॉलोनी का बंदा है बस। Okay guys, ད་ད་ལྟ་མི་མང་ཚང་མ་འདུ་འཛོམས་ཤིག་ར། ད་དེ་སང་སོ། ཨ་ནི་ངས་སྟོན་གི་སྟོན་གི་བྱེད་ར། ཨ་ནི་དེ་མི་མང་ག་རོ་འཛོམས་ཤག་མི་མང་ག་རོ་འཛོམས་ཤག་ཏེསྟི་རེད། ཏེསྟི་རེད། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་སོ། ཨ་ནི་དེ་ང་ཚོ་ཡུ་ཊུབ་པར་སྐད་གྲགས་ཆེན་པོ་རེད་ལས་དེ། ཡ་ཡ་ད་ང་མཛད་སྒོ་འགྲོ་ཡོད་ཟེར་ད་ཨ་ནི་དེ་ཡིན་ཞུ་ར། རབ་གནས་ཆུ་ཡོས་ལོ་དང་ཕྱི་ལོ་2023ཕྱི་ཟླ་9པའི་ཚེས་2། བོད་ལྗོངས་དམངས་གཙོའི་ལམ་བཟང་དབུ་བརྙེས་ནས་མི་ལོ་ཧྲིལ་པོ་63འཁོར་བའི་དུས་ཆེན་སྲུང་བརྩི་ཞུ་ཁུལ་གྱི་མཛད་སྒོ་ཐོག་ལ་ཡར་ཕེབས་པའི་གི་ས་གནས་འགོ་འཛིན་མཆོག་གཙོས་པའི་གི་ས་བགོས་ལས་བྱེད་རྣམ་པ། ས་འཐུས་རྒྱུན་ལས་བསྟན་འཛིན་དབང་ཕྱུག་ལགས་དང་། ཨ་ནི་བསྟན་འཛིན་མི་ཕམ་ལགས། ས་གནས་རང་བདེན་ཚོགས་ཆུང་གི་ཚོགས་གཙོ་གཙོས་པའི་གི་ཚོགས་མི་རྣམ་པ། དགོན་སྡེ་ཁག་གི་ཕྱག་མཛོད་རྣམ་པ། མ་ན་ལི་སམ་བྷོ་ཊའི་དགེ་ཆེ་གཙོས་པའི་གི་དགེ་ལས་རྣམ་པ། མ་ན་ལི་ས་གནས་སྨན་རྩིས་ཁང་གི་སྨན་པ་དང་ལས་བྱེད་རྣམ་པ། དཔལ་ཁུལ་བོད་ཁྱིམ་སློབ་གྲྭའི་འགན་འཛིན་གཙོས་པའི་གི་དགེ་ལས་རྣམ་པ། ས་གནས་ལ་ཡང་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་སྒེར་ཁག་གི་ཚོགས་གཙོ་དང་ཚོགས་གཞོན་རྣམ་པ། གཞན་ཡང་ལྷག་བསམ་ཅན་གྱི་ས་ཁག་བརྒྱད་ཀྱི་བརྒྱ་དཔོན་དང་བཅུ་དཔོན་དང་བརྩེ་བའི་མི་མང་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། མཛད་རིམ་དང་པོ། སེར་སྐྱ་མང་ཚོགས་ནས་དཀར་ཕྱོགས་སྐྱོང་བའི་ལྷ་སྲུང་རྣམས་ལ་འཕྲིན་བཅོལ་དང་བསང་གསོལ་གནང་རྒྱུ་གི་མཛད་རིམ་འདི་གྲུབ་ཟིན་པ་ཡིན། བསྟན་འཛིན་དབང་ཕྱུག་ལགས་ནས་བརྒྱ་དཔོན་ཟུར་པ་རྣམས་ལ་ཡང་དཔལ་ལྡན་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ནས་སྩལ་གནང་བའི་གི་ཕྱག་འཁྱེར་འབུལ་ལམ་ཞུ་རྒྱུ། ངས་དེ་ནས་མ་ཨ་ནི་བརྒྱ་དཔོན་ཟུར་པའི་གི་ཨ་ནི་མཚན་གཞུང་དུ་མ་སྒྲོག་སྦྱང་ཞུ་བ་དང་བརྒྱ་དཔོན་ཟུར་པ་རྣམ་པ་སྡིངས་ཆ་ལ་ཡང་ཕྱག་འཁྱེར་བཞེས་ག་ཕེབས་རོགས་གནང་ལབ་ནས་ཞུ་ཡ་ཡིན། དང་པོ་དེ་ལ་ཡང་མ་ན་ལི་བརྒྱ་ཤོག་གཉིས་པའི་བརྒྱ་དཔོན་ཟུར་པ་འཇམ་དབྱངས་བློ་གྲོས་ལགས་ཕེབས་རོགས་གནང་། མེ་ལེ་15འི་བརྒྱ་དཔོན་ཟུར་པ་མིག་དམར་མཚམས་གཅོད་ལགས་ཕེབས་རོགས་གནང་། རྡོ་སྦིས་དཔལ་རབ་གླིང་གི་བརྒྱ་དཔོན་ཟུར་པ་སྐལ་བཟང་ཚེ་རིང་ལགས་ཕེབས་རོགས་གནང་། སྐལ་བཟང་ཚེ་རིང་མེད་པ་བཟའ་ཟླ་སྒྲོལ་མ་ལགས་ཕེབས་རོགས་གནང་། དཔལ་སྤྲུལ་སྐོར་གྱི་བརྒྱ་དཔོན་ཟུར་པ་བློ་བཟང་རིག་འཛིན་ལགས་ཕེབས་རོགས་གནང་། ཕྱག་ཤུགས་ཆེ་བརྡབ་རོགས་གནང་། ཀུ་ལུ་གཡུ་ལོ་བཀོད་ཀྱི་བརྒྱ་དཔོན་ཟུར་པ་བུ་ཕྲུག་གུང་ཐང་ཕུན་ཚོགས་རབ་བརྟན་གླིང་གི་བརྒྱ་དཔོན་ཟུར་པ་གྲགས་པ་རྒྱལ་མཚན་ལགས་ཕེབས་རོགས་གནང་། ཕྱག་ཤུགས་ཆེ་བརྡབ་རོགས་གནང་། ཐུགས་རྗེ་གནང་། རྒྱུན་ལས་བསྟན་འཛིན་དབང་ཕྱུག་ལགས་བཀའ་དྲིན་ཆེ། མཛད་རིམ་བརྒྱད་པ་འདི་ལ་ཡ། ད་ལྟ་མ་ན་ལི་སམ་བྷོ་ཊའི་ཉིན་སློབ་ཀྱི་ཕ་མའི་འཐུས་ཚོགས་ཀྱིས་འབོད་སྐུལ་ཞུས་པ་བཞིན་ད་ལྟ་སླེབས་ལ་ཉེ་བའི་གི་སྤྱི་ཟླ་9པའི་གི་ཚེས་པ་5འདི་རྒྱ་གར་རྒྱལ་ཡོངས་ལ་ཡ་ཨ་ནི་དགེ་རྒན་ཕ་མའི་དགེ་ལས་ཉིན་མོ་བྱས་ཏེ་Teachers' Day སྲུང་བརྩི་ཞུ་སྲོལ་ཡོད་པ་ཚང་མས་མཁྱེན་གསལ་རེད། བྱས་ཙང་ཡིན་པ་ཡིན་ནའི་ད་ལོ་མཚོན་པ་ར་བྱས་ན་ཨ་ནི་ད་ལྟ་ཆར་ཞོད་རྐྱེན་པས་ཀྱི་ལམ་ཁ་གི་གནས་སྟངས་ཡག་པོ་མེད་པ་སོང་ཙང་ཨ་ནི་དགེ་རྒན་དང་སློབ་ཕྲུག་ཚང་མ་དུས་གཅིག་ལ་ཡ་ཨ་ནི་སློབ་གྲྭ་ལ་ཚང་འཛོམས་བྱས་ཏེ་ཨ་ནི་དགེ་ལས་ཉིན་མོ་འདི་སྲུང་བརྩི་ཞུ་ཡ་ཁག་པོ་ཡོད་པ་སོང་ཙང་ཨ་ནི་ཕ་མའི་འཐུས་མི་རྣམ་པ་གིས་ད་དང་དུ་བླངས་ཏེ་དེ་རིང་གི་ཉིན་མོ་དང་སྟབས་བསྟུན་ཏེ་ཨ་ནི་མ་ན་ལི་སམ་བྷོ་ཊའི་དགེ་ལས་རྣམས་ལ་ཡ་བཀའ་དྲིན་རྗེས་དྲན་མཚོན་བྱེད་དང་ཨ་ནི་ཐུགས་རྗེ་ལེགས་འབུལ་མཚོན་བྱེད་དུ་ཨ་ནི་ཕྱག་རྟགས་ཅིག་གོ་སྒྲིག་གནང་ཤག་ཨ་ནི་བྱས་ཙང་ཕྱག་རྟགས་ཨ་ནི་འབུལ་ལམ་ཞུ་ཡས་ཀྱི་ཨ་ནི་ལས་རིམ་འདི་ཨ་ནི་ཞུ་ཡ་ཡིན། ཨ་ནི་ཕྱག་རྟགས་འབུལ་ལམ་ཞུ་མཁན་འདི་གཙོ་བོ་ད་ལྟ་དགེ་རྒན་མ་ན་ལི་སམ་བྷོ་ཊའི་སློབ་གྲྭའི་གི་དགེ་རྒན་ཕ་མའི་འཐུས་ཚོགས་ཀྱི་ཚོགས་གཙོ་སྐུ་ངོ་མཆོག་ནས་ཨ་ནི་འབུལ་ཡ་ཡིན། དགེ་ཆེ་རྒན་པ་སངས་ལགས་ཕེབས་རོགས་གནང་། གཉིས་པ་འདི་ལ་ཡ་གཞི་རིམ་འོག་མའི་ཨང་རྩིས་རྒན་ལགས། རྒན་བློ་བཟང་ཆོས་སྒྲོན་ལགས་ཕེབས་རོགས་གནང་། ཕྱག་ཤུགས་ཆེ་ཙམ་གནང་། འདི་རྗེས་ལ་ཡ་གཞི་རིམ་འོག་མའི་བོད་ཡིག་དགེ་རྒན་རྒན་བཀྲ་ཤིས་སྒྲོལ་མ་ལགས་ཕེབས་རོགས་གནང་། ཕྱག་ཤུགས་ཆེ་ཙམ་གནང་། འདི་རྗེས་ལ་ཡ་གཞི་རིམ་འོག་མའི་དབྱིན་ཇིའི་དགེ་ལགས་ཚེ་རིང་དབྱངས་སྒྲོན་ལགས་ཕེབས་རོགས་གནང་། འདི་རྗེས་ལ་ཟློས་གར་རྒན་བསྟན་འཛིན་སྒྲོལ་མ་ལགས་ཕེབས་རོགས་གནང་། འདི་རྗེས་ལ་ཡ་སྔོན་འགྲོ་འཛིན་གྲྭའི་བོད་ཡིག་དགེ་རྒན་རྒན་རྣམ་རྒྱལ་སྒྲོལ་མ་ལགས་ཕེབས་རོགས་གནང་། འདི་རྗེས་ལ་ཡ་སྔོན་འགྲོ་འཛིན་གྲྭའི་ཨང་རྩིས་དགེ་ལགས་རྒན་ཕུར་བུ་ལྷ་མོ་ལགས་ཕེབས་རོགས་གནང་། འདི་རྗེས་ལ་ཡ་སློབ་གྲྭའི་རྩིས་དྲུང་བསོད་ནམས་དབང་གྲུབ་ལགས་ཕེབས་རོགས་གནང་། འདི་རྗེས་ལ་ཡ་སློབ་གྲྭའི་ཡི་གེ་བསྟན་པ་རྒྱལ་པོ་ལགས་ཕེབས་རོགས་གནང་། འདི་རྗེས་ལ་ཡ་སློབ་གྲྭའི་གཙང་བཟོ་གནང་མཁན་ལས་བྱེད་ཚེ་བརྟན་རྡོ་རྗེ་ལགས་ཕེབས་རོགས་གནང་། འདི་རྗེས་ལ་ཡ་སློབ་གྲྭའི་མ་བྱན་བསྟན་འཛིན་ཡེ་ཤེས་ལགས་ཕེབས་རོགས་གནང་། འདི་རྗེས་ལ་ཡ་སློབ་གྲྭའི་ཁ་ལོ་བ་བསྟན་འཛིན་ཡོན་ཏན་ལགས་ཕེབས་རོགས་གནང་། འདི་རྗེས་ལ་ཡ་སློབ་གྲྭའི་ཁ་ལོ་བའི་ལས་རོགས་བསྟན་འཛིན་ཆོས་སྐྱིད་ལགས་ཕེབས་རོགས་གནང་། མཛད་རིམ་བརྒྱད་པ་དེ་ལ་ཡ་ཨ་ནི་མ་ན་ལི་སམ་བྷོ་ཊ་སློབ་གྲྭའི་དགེ་ཆེ་གི་ངོས་ནས་ཨ་ནི་ཕ་མའི་འཐུས་ཚོགས་ཟུར་པ་རྣམས་ལ་ཡ་ཕྱག་འཁྱེར། ས་ཡ་སྐུ་ངོ་གཞིས་འགོ་མཆོག་གིས་གཙོས་པའི་ཨ་ནི་ལས་ཀྱི་སྣེ་མོ་བ་རྣམས་དང་། ཨ་ནི་ད་ག་ནང་བཞིན་སྙིང་ཉེ་བའི་སློབ་ཕྲུག་རེད། ད་ག་ནང་བཞིན་སློབ་གྲྭའི་དགེ་རྒན་ལས་བྱེད་རྣམ་པ། ཨ་ནི་ས་གནས་ཕྱོགས་མཐའ་ཁག་ནས་ཕེབས་པའི་ད་མི་མང་རྣམ་པ། ད་དེ་རིང་དུས་ཚོད་བཟང་པོ་འདི་གོ་སྐབས་ཟིན་ནས་ཨ་ནི་ངས་འདི་ལ་ཡང་ད་འདི་ཞུ་ཕུལ་ཡ་ཡིན། ག་རེ་ཟེར། ང་ཚོའི་སམ་བྷོ་ཊ་ནས་མར་ཨ་ནི་དགེ་རྒན་ཕ་མའི་ཚོགས་ཆུང་ནང་ལ་ཡང་ད་འཐུས་མི་ས་གནས་ཀྱི་ཕ་མའི་འཐུས་མི་རྣམ་པ་གསུམ་ཡོད་རེད། དེ་སོང་ཙང་ཟུར་པ་རྣམ་པ་གསུམ་ལ་ཡང་ཨ་ནི་ཕྱག་འཁྱེར་ཕུལ་ཡ་ཞིག་ལྷག་བསམ་རྣམ་དག་གི་ཕྱག་ལས་གྲུབ་ཡོད་རེད། ད་ག་ནང་བཞིན་ང་ལ་ཡང་སློབ་སྤྱི་ཟུར་པ་གིས་གསུངས་གནང་སོང་རེད་བ། དེ་སོང་ཙང་ཨ་ནི་ད་སྤྱིར་བཏང་ད་ལྟ་འདི་ང་ཚོས་ཕྱག་འཁྱེར་ཕུལ་བ་འདི་འདི་ནས་མར་ལས་མཚམས་ད་ཆོད་པ་རེད། ཡིན་ན་ལས་ཡ་མ་འོངས་པ་ལ་ཡ་ཨ་ནི་སློབ་གྲྭ་ལ་ཡ་ད་ཅིག་ག་དུས་ཡིན་ན་ལས་སེམས་ཐག་ཉེ་བོའི་ཐོག་ནས་ཨ་ནི་ཅིག་ག་ལབ་རེད། མཐུན་འགྱུར་དང་རོགས་རམ་འདི་འདྲས་གནང་རོགས་བྱེད་ཟེར་ངས་ད་འདི་འབོད་སྐུལ་ཞུ་ཡ་ཡིན་རེད་བ། ཨ་ནི་ང་ཚོས་ད་འདི་ནས་རྣམ་པ་གསུམ་གྱི་ནང་ནས་ཨ་ནི་ད་གཅིག་ད་ལྟ་ཅོང་ཏ་ར་ལ་ཕར་ཕེབས་བཞག་དེ་སོང་ཙང་ད་དེ་སྐུ་ཚབ་ཡོད་ན་ད་ལྟ་ཡར་ཕེབས་རོགས་གནང་ཞུ་ཡ་ཅིག་ཡིན། ཨ་ནི་དང་པོ་དེ་ལ་ཡ་ད་སྤྱིར་བཏང་ད་ནས་ཀྱི་ཕྱག་འཁྱེར་གནང་ཡ་དེ་ལ་ཡ་ང་ཚོའི་ས་གནས་སྐུ་ངོ་མཆོག་ཨ་ནི་ དགེ་རྒན་ཕ་མའི་ཚོགས་ཆུང་གི་ཚོགས་གཙོ་ཡིན་པའི་ཆ་ནས་ངས་སྐུ་ངོ་ལགས་བརྒྱུད་ནས་མར་གནང་རོགས་བྱེད་རེ་བ་ཞུ་ཡ་ཡིན། ཨ་ནི་དང་པོ་དེ་ལ་ཡང་ང་ཚོས་ད་སྤྱིར་བཏང་ངས་དེ་མར་ཅིག་ཀློག་བཞག་འོ་རེད་བ། ད་དེའི་ནང་ལ་ཡང་ཁ་སང་ཕྱག་འཁྱེར་དེ་ལེགས་གསོལ་ག་འདྲས་ཅིག་གནང་ཡོད་མེད་དེ་རྣམ་པ་ཚོས་མཁྱེན་ཡ་ཆེད་དུ་ཡིན་ད་རེད་བ། སམ་བྷོ་ཊ་བོད་ལུགས་སྤྱི་ཁྱབ་ཡིག་ཚང་རེད་ཤག་ཕྱག་འཁྱེར་དེ་མ་ན་ལི་སམ་བྷོ་ཊ་ཞི་འོག་སློབ་གྲྭའི་ཕ་མའི་ཚོགས་ཆུང་གི་འཐུས་མི་སྐུ་ཞབས་བསྟན་འཛིན་ཀུན་དགའ་ལགས་ནས་ཕྱི་ལོ་2021ཟླ་བ་3པའི་ཚེས་5ནས་ཕྱི་ལོ་2023ཟླ་བ་3པའི་ཚེས་5བར་ལོ་གཉིས་རིང་ས་གནས་ཕ་མའི་ཚོགས་ཆུང་གི་འཐུས་མིའི་འགན་འཁུར་ཧུར་ཐག་ཞུས་པར་ཡི་རང་བསྔགས་བརྗོད་ཞུ་རྒྱུ་དང་། ཡི་རང་བསྔགས་བརྗོད་ཞུ་རྒྱུ་དང་ལེགས་གསོལ་ཕྱག་འཁྱེར་དུ་སམ་བྷོ་ཊ་བོད་སློབ་ཚོགས་པའི་སྤྱི་ཁྱབ་ཡིག་ཚང་ནས་2023ཟླ་བ་3པའི་ཚེས་13ལ་ཟེར་ཤག་དེ་སོང་ཙང་ད་དང་པོ་དེ་ལ་ཡང་སྐུ་ངོ་ལགས་ཀྱིས་དེ་ཕྱག་འཁྱེར་ཞིག་གནང་རོགས་ཞུ་ཡ་ཡིན། ཡང་འདི། གཉིས་པ་དེ་ལ་ཡ། འབྲུག་ལོ་སྐལ་བཟང་ཕུན་ཚོགས་ལགས་ཤག་སྐུ་ཚབ་ཞུ་རོགས་གནང་ཞུ་ཡ་ཡིན། གསུམ་པ་དེ་ལ་ཡ། བསྟན་འཛིན་ཀུན་བཟང་ལགས། མཛད་སྒོ་གི་མཐའ་མ་དེ་ལ་ཡ་ས་གནས་རང་བདེན་ཚོགས་ཆུང་གི་ཚོགས་མི་བསྟན་འཛིན་མི་ཕམ་ལགས་ནས་ཐུགས་རྗེ་ཆེ་ཞུའི་གསུང་བཤད་གནང་རྒྱུ། བོད་ཀྱི་ལོ་2150 བོད་ཟླ་7པའི་ཚེས་18 རབ་གནས་ཆུ་ཡོས་ལོ་དང་། ཕྱི་ལོ་2023ཟླ་བ་9པའི་ཚེས་2 བོད་ལྗོངས་དམངས་གཙོ་དབུ་བརྙེས་ཏེ་མི་ལོ་63ཧྲིལ་པོ་འཁོར་བའི་དུས་ཚིགས་ཁྱད་པར་ཅན་སྲུང་བརྩི་ཞུ་བའི་ཉིན་མོར། དཔལ་ལྡན་མི་རྗེ་ས་གནས་འགོ་འཛིན་མཆོག་དང་ལས་བྱེད། སྐབས་དགུ་པའི་ས་གནས་འཐུས་ཚོགས་ཀྱི་རྒྱུན་ལས་དང་ཚོགས་མི། སློབ་གྲྭ་ཁག་གི་སློབ་སྤྱི་དང་དགེ་རྒན། དེ་བཞིན་དགོན་སྡེ་ཁག་གི་ཕྱག་མཛོད་རྣམ་པ་དང་ས་ཁ་གྲོང་གི་རྒྱ་ཆེའི་གཙོས་པའི་མི་མང་ཡོངས་ལ་འཚམས་འདྲི་དང་ལྷན། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་རྒྱུ་ཡིན། ཨ་ནི་དེ་རིང་གི་མཛད་རིམ་ལེགས་གྲུབ་ཡོང་བ་ལ་དམིགས་བསལ་གྱི་མཐུན་འགྱུར་རོགས་རམ་གནང་མཁན་མ་ན་ལི་སློབ་གྲྭའི་དགེ་རྒན་དང་སློབ་ཕྲུག་དེ་བཞིན་དོལ་པོ་དཔལ་རབ་གླིང་རྒྱ་ཆེའི་གཙོས་པའི་མི་མང་ནས་གསོལ་ཇ་དང་། དགོན་པའི་སྡིངས་ཆ་ཕྱོགས་སྒྲིག་གནང་བར་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་རྒྱུ་ཡིན། ངས་སྐབས་10པའི་ས་གནས་རང་བདེན་ཚོགས་ཆུང་གི་ཚབ་ཞུས་ཏེ་སྐུ་ཉིད་འཛེམ་མེད་ངང་ས་ཐག་རིང་ནས་ཕེབས་པའི་མི་མང་ཡོངས་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་དང་འཚམས་འདྲི་ཚད་མེད་ཞུ་བཞིན་ཡོད། མཐའ་དོན་ཁམས་གསུམ་ཆོས་ཀྱི་རྒྱལ་པོ་ལྷར་བཅས་སྲིད་ཞིའི་གཙུག་རྒྱན་འཛམ་གླིང་ཞི་བདེའི་དེད་དཔོན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་ཐུགས་ཀྱི་བཞེད་དོན་ལྷ་ལམ་ལྷུན་གྱིས་གྲུབ་པ་དང་བོད་རྒྱ་གཉིས་ཀྱི་དཀའ་རྙོག་དབུ་མའི་ལམ་ནས་སེལ་བའི་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་གནང་། གཞུང་འབྲེལ་མཛད་སྒོ་འདི་ཨ་ནི་ད་ག་རང་རྒྱལ་ཁའི་ངང་ནས་གྲུབ་པ་ཡིན། དེ་ལས་གོང་ལ་ཞུས་པ་གཞིར་བཟུང་གིས་ད་ལྟ་མི་མང་རྣམ་པ་མུ་མཐུད་ནས་ད་ལྟ་དབུ་མའི་ལམ་དང་འབྲེལ་བའི་གི་ཨ་ནི་གོ་རྟོགས་སྤེལ་གནང་ཡ་དང་ཨ་ནི་མི་མང་གི་བསམ་ཚུལ་དང་དགོངས་ཚུལ་བསྡུ་རུབ་གནང་བའི་སྐབས་སུ་ལ་འདི་མུ་མཐུད་ནས་མཉམ་ཞུགས་གནང་རོགས་གནང་ལ་ཞུ་ཡ་ཡིན། ལགས་སོ། ཨ་ནི་དེ་རིང་ད་ལྟ་སྡིངས་ཆ་དེ་ཨ་ནི་དབུ་མའི་ལམ་གྱི་ས་གནས་དབུ་མའི་ལམ་ལས་འགུལ་ཚོགས་ཆུང་ལ་ཡ་ཨ་ནི་སྡིངས་ཆ་དེ་མ་ཨ་ནི་རྩིས་སྤྲོད་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ཡ་ཡ། ད་རིང་གི་མཛད་སྒོ་དེ་དེ་ག་རང་གྲུབ་རེད། ཨ་ནི་ཡ་ཡ། ཨ་ནི་ང་ཚོ་པ་ཏར་མའི་གི་ཡུ་ཊུབ་པར་གསར་པ་རེད། ཨ་ནི་ཁོ་རང་ལ་རྒྱབ་སྐྱོར་གནང་རོགས་བྱེད་རོགས། ལགས་སོ། ཨ་ནི། ཚང་མ་ལ་ཐུགས་རྗེ་གནང་ལ། མི་མང་ཚོ་ཐོག་ཁ་ཕེབས་རོགས་གནང་། དེ་གང་ལ་དེ་འདྲའི་ནང་ཕེབས་རོགས་གནང་། ཡུ་ཊུབ་མིང་ལ་ཨ་ནི་ཐུབ་བསྟན་སིམ་པལ་རེད་ལ། རང་ཚོ་ཚང་མ་སྐུ་མཁྱེན། ང་ཡུ་ཊུབ་ད་ལྟ་གསར་པ་ཡིན། ཨ་ནི་རྒྱབ་སྐྱོར་གང་མང་གནང་རོགས་བྱེད་ལ་ཡ་ར། ཐུགས་རྗེ་གནང་། ཨ་ནི་ཧ་གོ་སོང་། ཡུ་ཊུབ་མིང་ངས་དེ་ལིང་གི་ཟུར་སྤྲད་འོ་ར། སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ར། གཅིག་གཅིག་ལ་རྒྱབ་སྐྱོར་བྱེད་ར། ཨ་ནི་མཉམ་དུ་བྷོ་རོ་ལགས་ལ་ཡིན་གཅིག་སབ་སི་ཀ་རའིབ་བྱེད་རོགས་བྱེད་ར། བྷོ་རོ་ད་དཔེ་ཕེ་མ་སི་རེད་ར། རང་ཚང་མ་ལ་མའི་ག་རེད། ཡ་ཡ། ཨོ་ཁེ། ཡ་ལགས་སོ།